Later. घबराए होगा ना, जब चोर होगा। हम चोर थोड़ा है। ཡ། ད་ང་ཚོ་འདིར་ཞོགས་ཀའི་ཆུ་ཚོད་7་པ་ལ་མ་གཞི་དེ་ལ་སླེབས་ཚར་ཡིན། ད་པ་ད་ང་ཚོ་ཞིམ་ཉམས་ཞུ་དུ་དང་ཨ་ལུ་དུས་ཞོན། ཡ། ད་ང་ཚོ་འདིར་གནམ་གྲུ་འགྲོ་དུས། དེའུ་དེ་པ་ང་ཚོ། ད་ང་ཚོ་མོན་ཊི་རིལ་འགྲོ་ད། གནམ་གྲུ་སྟོང་པ་སྟོང་རྐྱང་རེད་ཤག་ཡ། ད་ཡང་ལས་ཀ་ཡང་རྒྱུ་ཞིག Yep. ཨ་མ་ཁ་ཁ་ལུས་ད། ལ། ཁ་ཚ་ཡོད་མ་རེད། ཁ་ཚ་ཡོད་མ་རེད། ཡ། རེད་རེད་རེད། འདི་བྱེད་ཡ། Thank you so much. ད་འདྲེས་འདུག་ཤོག फर्श पर सीधा रहे और, और, और। བོ་ལོ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། སོ་ང་ཚོ་ད་ལྟ་རང་དེ་ལ་ལྡི་ལི་ལ་ལེན་བྱས་ས། ཨ་ནི་ད་ད་ལྟ་རང་ཞོགས་ཀའི་ཚེས་ག་ཚོད་3་པ་ཟིན་འགྲོ་འདུག་ཨོ་ཁེ། ཧ་མ་ར་ཡ། घबराए होगा ना, जब चोर होगा। हम चोर थोड़ा है। नहीं, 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 घबराए नहीं है। क्यों घबराएगा? ཡ། ད་ང་ཚོ་ད་ལྟ་དེ་ལྡི་ལི་གནམ་ཐང་ནས། གནམ་གཤིས་ཏག་ཏག་རེད་ཤག་གྲང་མོ་ཡང་མི་འདུག་དྲོན་པོ་ཡང་མི་འདུག་སོ་ད་མ་གཞི་དེ་ལ་འགྲོ་དེ་ཊེག་སི་ལ་སྒོར་མོ་1200་སྤྲད་ནས། ཨ་ནི་ང་ཚོ་ད་ཆུ་ཚོད་4་པ་འགྲོ་ད་ད་ཚེ་འགའ་ཞིག་ད། འདི་ཀ་སི་ཊམ་དང་བི་ཟ་དང་དེ་ཚོ་བྱེད་དུས་ཡང་ཆུ་ཚོད་1་འདྲ་བོ་ཞིག་འགོར་སོང་ད། སོ་ཡིན་ཡང་ཕར་འགྲོ་འདི་ཕི་རེཤ་འདྲ་བོ་ཅིག་བྷེ་རེག་ཕ་སི་ད་ཡང་ང་ཚོ་དགོང་དག་བེག་སླེབས་དགོས་རེད། ཡ། ད་ང་ཚོ་འདིར་ཞོགས་ཀའི་ཆུ་ཚོད་7་པ་ལ་མ་གཞི་དེ་ལ་སླེབས་ཚར་ཡིན། ད་པ་ད་ང་ཚོ་ཨ་ནི་དེ་ད་ལྟ་གཟུགས་པོ་བཀྲུས་ཁྲུས་བརྒྱབ། སོ་བྷེ་རེག་ཕ་སི་འདྲ་བོ་ཟ་ག་འགྲོ་ཡ་ཕྱིན་ཡིན། ད་ལྟ་ནག་ཁུང་རེད། ཚོང་ཁང་ཚང་མ་སྒོ་ཕྱེ་གི་རེད་འདུག་མི་ལངས་མི་འདུག་པ་ལ་ཧན་ཏི་ད་རེད། ད་དཔེ་ཡག་པོ་འདུག་ང་འདི་ལ་སླེབས་འདུག་ད་ང་ཚོ་ཞོགས་ཇ་ཟ་ག་འགྲོ་ཡོད། ཨོ་ཡ། ད་ལྟ་འདི་ཚོང་ཁང་ཡོད་བི་ཟི་ཆེ་ད། ཡ། བྷེ་རེག་ཕ་སི་ད། སྒོ་ང་བག་ལེབ། འདི་རེད་ཟ་ཁང་སྒོ་ཕྱེ་མི་འདུག་འདི་ན་ད། དེ་རིང་མ་ཕྱེ་ཡིན་གྱི་རེད། ཕྱེ་མདང་དགོང་ཕྱེ་ཚར་ག་དེ་ཡོང་རེད། དེ་རིང་ཕྱེ་མེད་ལ་སོང་། ཕྱེ་མེད་ལ་ནི་མ་གཞི་མདང་དགོང་དེ་ཕྱེ་ཚར་ཞིག་གྲོགས་པ་ཚོ། ང་ཁྲ་སར་དང་ཚོ་ལས། ཡ། ཚང་མ་སྟོང་པ་སྟོང་རྐྱང་རེད། མ་རེད་ནི། པ་ལ་བྱ་སྟོན་ར། དེ་ལ་དེ་པི་ལེཊ་ཡོད་རེད། ཡ། བེ་ནི་པི་ལེཊ་ཚ། अरे ठुलो छैन, आलु हाल्नेलाई छ। अँ, त्यो भयो हुन्छ। रोटी कस्तो छ हेरौँ है। आमा, तिनवटा, तिनवटा रोटी। तिनवटा रोटी, अँ। यहीँ खानालाई? यहीँ खाने हो। तिनवटा रोटी अनि आलु हालेर। होइन, यो, यो। यो तिनवटा हो। प्लेट त छैन। ठिकै छ। आलु रहेछ, आलु, आलु, आलु हाल्नु। अब आलु हाल्नु त। आलु हाल्दैन। कति कति हो? आलु दुईटा हालिदेऊ न। अँ, दुईटा हुन्छ। आलु दामी रहेछ। ཇ་ཇ་དགོས་མི་འདུག་ཨ་ལེ་ལེ། པེ་ཤ་ཐེམ་པ། ཡ། པེ་ཤ་ཐེམ་པ། ག་དེ། ག་དེ་ཡོད། ཡ་ཡ་ཡ། ཚང་མ། པ་ལ་ག་འདྲ་འདུག་ཡ་ཡ། ཞིམ་ཉམས་ཞུ་དང་། ཡ་ཕ་ལེ་ལེ། ང་ཚོ་དང་པོ་ཨ་ལུ་ཕ་ལེ་ཟ་རྒྱུ། བྷི་རེག་ཕ་སི་གང་ཅེས་པ། ཡ། ད་དེ་བཞིན་ང་ཚོ་ནེག་སི་སི་པོཊ་དེ་ཨ་ལུ་ཕ་ལེ་ཟ་འགྲོ་དང་། དེ་ད་ལྟ་ཞོགས་ཀས་གཞི་ནས་ད་མན་ཇུ་ཏི་ཀ་ལ་ཚོང་ཁང་ཚང་མ་སྒོ་ཕྱེ་འདུག་ད་དགོན་པ་ལ་འགྲོ་ད་མ་ཟ། ང་ཚོ་དགོན་པ་ཞིག་འགྲོ། དགོན་པ་ཞིག་བྱ། ལ་པིན་ས་ཡིན་ཟེར་ད། སྐད་གྲགས་ཚ་བོ་འདི་ལ། ལ་པིན་སྐད་གྲགས་ཚ་བོ། ཨོ་དེ་ལ་ཁོ་ར་ད་ཀེག་སྐད་གྲགས་ཚ་བོ། ཀེག་ད་ང་ཚོ་དེ་དགོན་པ་འཁྲིས་ལ་སླེབས་སོང་། ཞོགས་ཀས་དེ་དགོན་པ་མཇལ་ཁ་ཡོང་མཁན་མང་པོ་ཞིག་འདུག་ཤག་ཨ་ནི་དགོན་པ་འཁྲིས་ལ་འདུག་ཤག་ནི་དེ་ནི་ཁ་ལག་ཟ་ས་ཡག་པོ་ད། ཤིས་བདེ་ལེགས། དགོན་པ་མཇལ་བ་ཡིན་ལ་ཧ་ཅང་། དེ་དེ་ཤེས་ང་། ད་ཤི་ལ། མ་ཎི་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 Morning. Good morning. མཆོད་མེ་སྤར་ལ་ཡིན་མཛད་འདུག་ཡ་ད་ང་ཚོ་ཇ་མངར་མོ་ལྔ་ཡིན་ད་ལ། ད་མ་ཇ་མངར་མོ་ག་འདྲ་ཞིག་བཏུང་ནས་ད་ནས་བྲོ་བ་ག་འདྲ་ཟེར། དཀོན་མཆོག་གསུམ་ལ་མཆོད་པ་ཕུལ། ཇ་མངར་མོ་ཡག་པོ་འདུག་མངར་མོ་འདུག་མངར་མོ་འདུག་ཇ་མངར་མོ་དཔེ་མངར་དྲགས་འདུག ये देखिए स्किलफुल। ཡ་ས་ང་ཚོ་ཡི་བྷི་རེག་ཕ་སི་ལས་ད། བྷི་རེག་ཕ་སི་གཉིས་པ། ཁ་ཚོ་ད། ཡ། ག་འདྲ་ད་མ། ཨོ་ཁེ། ཡ། ཨོ་ཡ། ཡ་ད་ང་ཡི་ནས་ཤ་ན་མ་ཤི། ཨ་ལུ་ཏི་ཤ། ཨ་ལུ་ཏི་ཤ། ཡ་ཨ་ལུ་ལས་ཀ་ལས། ཨོ་ཨོ་ཨོ་པེ་ཤ་པེ་ཤ་པེ་ཤ། ཤ་ན། མི་འདུག་ཡ། གཟའ་ལྷག་པ་ར། ཞོགས་ཀས་དེ་ཞལ་འདོན་རོ་འདོན་གྱི་ཡོད་ས་རེད། ཆོས་རོ་ཞིག་ད། Oh, what's up guys? རྣམ་པ་ལྷན་རྒྱས་ཚོ། So ད་ང་ཚོ་ཞོགས་ཀས་ལྡི་ལི་ནས་ཟ་ཁང་ནས་ལངས་ནས་ཨ་ནི་བྷི་རེག་ཕ་སི་ཏུ་ཞིག་ཟ་ཡིན་ར། བྷི་རེག་ཕ་སི་ཟ་གི་བི་ཌི་ཡོ་གཟིགས་ཡིན་གྱི་རེད། ད་དེ་ནས་ང་ཚོ་ཕར་བིའུ་རོ་ལ་འགྲོ་དགོས་འདུག་བིའུ་རོ་དེ་ལྡི་ལི་དོན་གཅོད་རེད་ཁ་རེད། ང་ཏག་ཏག་མགོ་ཚོས་མ་སོང་། ད་ཡིན་ན་ཡང་ཕར་ང་ཚོ་སྦེལ་ཀོབ་དང་གཞིས་ཆགས་ཁག་ལ་འགྲོ་ཡའི་ཆེད་དུ་ཆོག་མཆན་ཞུ་དགོས། ད་དེའི་ཆེད་དུ་ང་ཚོ་ཕར་ད་ལྟ་བིའུ་རོ་ལ་འགྲོ་དེ། ཨ་ནི་ང་ཚོ་འགྲོ་ཡ་དེ་རིག་ཤ་ལ་འགྲོ་དེ་ཊེམ་པོ་ལ། ཡ་དེ་བཞིན་ཊེམ་པོ་ལ་འགྲོ་དུས་ཨ་ནི་ཊེམ་པོ་ལ་འདི་ལ་སྐ་ར། ཡག་ཤོས་མ་ཤོས་ལ་གཉིས་ཆ་ལ་བསྡོམས་ནས་སྒོར་མོ་450་ལ་བྱེད་དགོས་ལ་སོང་། ཨ་ནི་འདི་ནས་ཡར་འགྲོ་ཡ་དང་ཡོང་ཡ་ལ་ཚུར་གཅིག་སྟོར་གྱི་འགོར་ས་རེད། Hopefully གང་མགྱོགས་མགྱོགས་ཆགས་པ་ཤོག་ལབ་ཡིན། འཚང་ཁ་ཨིན་འདྲ་རེད་ཤག་ལྡི་ལི་ལ།